མི་ལོ་32་གི་སྔོན་དུ། ན་གཞོན་ཁྲི་ཕྲག་མང་པོ་པེ་ཅིང་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་འཛོམས་ནས། སྙིང་སྟོབས་ཀྱི་ཁུ་ཚུར་དགུང་ལ་བསྒྲེངས་ནས། རེ་བའི་འབོད་སྒྲ་སྒྲོག་བཞིན། རང་ཉིད་ཀྱི་གཞུང་ལ་རྔམ་སྟོན་དང་ངོ་རྒོལ་གྱི་ཞི་བའི་ལས་འགུལ་སྤེལ་བ་དང་། དེ་ནས་ཉིན་50འི་རྗེས་སུ། རེའོ་ཅང་སའི་གཞུང་དེས་ཚད་ལྡན་དམག་དཔུང་མངགས་ནས་ཁྲག་དྲི་བྲོ་བའི་དྲག་གནོན་བྱས། རྒྱ་རིགས་དམངས་གཙོ་དོན་གཉེར་བ་དང་དྲུག་བཞི་སློབ་མའི་དམངས་གཙོའི་ལས་འགུལ་གྱི་དབུ་ཁྲིད་སྐུ་ཞབས་ཝང་ཏན་ལགས་ཀྱིས། 但是，1989年中国发生的六四血案， དེ་ལྟ་བུའི་རྒྱ་ནག་དམར་ཤོག་ཚོགས་པས་ཐ་ན་རང་རིགས་མི་དམངས་ཀྱང་གསོད་ཕོད་ན། རྒྱ་རིགས་མིན་པའི་རིགས་ཚོགས་དང་མི་རིགས་གཞན་དག་ལ་སྙིང་རྗེ་སྒོམ་མི་སྲིད། དེ་བས། དྲུག་བཞི་དོན་རྐྱེན་གྱིས་རྒྱ་ནག་གི་ངོ་བོ་དང་རང་བཞིན་གསལ་བོ་གསལ་རྐྱང་གིས་ཕྱིར་བསྟན་ཡོད་ལ། ཁོང་ཚོའི་ངོ་བོ་ནི་གདུག་རྩུབ་ཅན་དང་དབང་སྒྱུར་གྱི་ཆེད་དུ་རིན་དོད་ག་ཚོད་ཅིག་གཏོང་དགོས་ཀྱང་གཏོང་རྐྱང་ཡིན་པ་དེ་རེད་ཟེར། 1989་ལོའི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་སློབ་མས་གཙོས་མང་ཚོགས་ཀྱིས་ངོ་རྒོལ་བྱེད་བཞིན་པའི་སྐབས་སུ། མི་རིགས་སློབ་ཆེན་ཁག་ཏུ་སློབ་སྦྱོང་བྱེད་བཞིན་པའི་བོད་རིགས་སློབ་མ་མང་པོ་ཞིག་པེ་ཅིན་དུ་སོང་ནས་དངོས་སུ་མཉམ་ཞུགས་དང་། ཡང་ན་ས་གནས་ནས་ངོ་རྒོལ་ལས་འགུལ་སྤེལ་བ་སོགས་ཀྱི་ལམ་ནས་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་བསྟན་ཡོད་པ་རེད། མི་ལོ་32་ཕྱིན་ཡང་། དྲུག་བཞི་དོན་རྐྱེན་སྐབས་དོན་དམ་པའི་མི་ག་ཚོད་ཅིག་གི་ཚེ་སྲོག་ཤོར་ཡོད་པ་ད་དུང་ཡང་གསལ་བོ་ཞིག་ཤེས་ཐབས་བྲལ་ཡང་། ཚོད་དཔག་རང་བཞིན་གྱི་གྲངས་ཀ་རིགས་ཁ་ཤས་ཐོན་ཡོད་པ་ནི། སྐབས་དེའི་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ལྷན་ཁང་གི་མགྲིན་ཚབ་པ་ཡོན་མོ་ཟེར་བས། 1989་ལོའི་ཟླ་6་པའི་ཚེས་17་ཉིན། ཨ་རིའི་རྒྱལ་ཡོངས་རླུང་འཕྲིན་ཁང་གི་བཅར་འདྲིའི་སྐབས། བཅིངས་འགྲོལ་དམག་གིས་གནམ་བདེ་སྒོ་མོ་ཆེའི་ཐང་ཆེན་གཙང་སེལ་སྐབས། མི་གཅིག་ཀྱང་ཤི་མེད་ཅེས་བཤད་པ་རེད། ཡིན་ན་ཡང་། བདུན་ཕྲག་གཉིས་ཀྱི་གོང་སྟེ། 89་ལོའི་ཟླ་6་པའི་ཚེས་6་ཉིན་སྤེལ་བའི་གསར་འགོད་གསལ་བསྒྲགས་སྐབས། ཡོན་མོ་ཟེར་བས། ཐོག་མའི་བསྡོམས་རྩིས་ལྟར་ན། ཕལ་ཆེར་མི་300་ཤི་བ་བཤད་འདུག་དེ་མིན། ཨ་རིའི་གསང་བའི་ཡིག་ཆའི་ནང་། སྐབས་དེར་མི་1400་ལྷག་ཤི་བ་བཀོད་འདུག་དབྱིན་ཇིའི་གསང་བའི་ཡིག་ཆའི་ནང་། མི་1000་ཤི་བ་བཀོད་འདུག་གནམ་བདེ་སྒོ་མོ་ཆེ་ཨ་མའི་ཚོགས་པས་མི་202་ཤི་བ་ངོས་འཛིན་ཐུབ་པ་དང་། རྒྱལ་ཁྲིམས་དམར་པོས་མི་2600་ནས་3000་ཤི་བ་ངོས་བཟུང་ཡོད།